གཙང་མ་རེད། གཙང་མ་རེད། དུ་བཟོ་ཚར་སོང་། ཨོ་བཟོ་ཚར་སོང་། ཕྱེད་ཀ་ཚར། ཨོ་ཚར་ད། ཨོ་ད་པག་ལེ་བཟོ་ཚར་གྱི་ཡོད་རེད། ཡ་ཡ། ཡ་དེ་ནི་ཁ་ལག་ཤ་ཡོད་ཤ་མེད་ག་འདྲ་རེད། ཨོ་ད་ཁ་ལག་ཤ་མེད་རྐྱང་རྐྱང་རེད། ཨ་ལེ་ཤ་མེད་ན་དཔེ་ཡག་པོ་འདུག་ཨ་ནི། ཨོ་ད་ང་ཅག་ལོ་གསར་འདི་ཤ་མེད། ང་ཚོ་ཨོ། ང་ཚོ། ཨོ། ཨ་ནི། ལོ་གསར་སྐབས་སུ་ཤ་མེད་རྐྱང་རྐྱང་རེད། ཨོ་ང་ཚོ་ལོ་གསར་སྐབས་སུ་ཤ་མེད་རྐྱང་རྐྱང་རེད། ཝའོ་དེ་ནི་དཔེ་ཡག་པོ་འདུག་ངའི་རོགས་པ་ཚོ་ག་ཨོ་ལགས་སོ། ད་བག་ལེབ་ག་ཚོད་ཆགས་འདུག་ཟེར་ན། ཡ་ཡ། ཨོ་ཡིན་ད། ཡ་གསོལ་ཇ་ཆ་ད་གསོལ་ཇ་ཆ། ཨོ་ད་ཡི་གསོལ་ཇ་དཔེ་ཞིམ་པོ་ཚོ་འདུག་བཀྲ་ཤིས་བདེ་ལེགས། སྐད་ཆ་བཤད་དེ་ནི་བག་ལེབ་ཚིག་སོང་ད། ད་གི་ཚིག་གི་རེད། ངེད་རང་ད་གི་ཚིག་གི་རེད། ཁོ་ཚོ་ངའི་ཨ་ཅག་འོ་མ་རེད་པས། སེམས་དྲུག་རེད། སེམས་དྲུག་རེད། ཨོ། ཨོ་བག་ལེབ་ཚིག་སོང་ད། བག་ལེབ་ཚིག་སོང་ད། ཇུ་ལེ། ཚང་མ་ལ་ཇུ་ལེ། ཡ་ཇུ་ལེ། བཀྲ་ཤིས་བདེ་ལེགས། ཡ་ཅི་ཟ་འདུག་ལེ་ཉན་ད། ཡ་ད་ང་ཅག་སོན་མ་སི་ཐེ་ལེ། ཅི་ཕན་ལེ། ད་ལོ་སར་རི་རུ་ཁ་ཅི་ཅོན་ལེ། ཨོ། ཀ་ས། ཅི་ཅི་སིར་ཀ་ཡོང་ཅན་ལེ། ཧ་ལེ། སིར་ཀ་ཅི་ཅི་ཡོང་ཅན་ལེ། སིར་ཀ་ད་ཁྱེད་ན་ཁར་ཇི་ཡོང་ཅན་ལེ་ཕི་ཏོ་བ། ཁྱེད་ན་ཉེ་རང་ལེ་ད་ཁར་ཇི་ཡོང་ཅན། ཕི་ཏོ་བ་བཟང་མེ་དང་ཅན་དེ་ཀ་ད་ཀི་ཡོང་ཅན། ངའི་ཆང་འདི་ཟུག་རིགས་སེ་ཡོང་ཅན་ལེ་ད་མ་ན། ཇུ་ལེ་ཨ་ཞང་ལེ། ཨ་ཞང་པོ་ཅི་འདྲ། ཨ་ཞང་པོ་ཅི་འདྲ་གདོང་ཤེས་ས་མེད་ད། ཡང་དྲི་བྱ་ན་དྲིས། ཡ། ཨ་ཅི་ཅོ་ན། ཡ་དེ་རིང་འདོན་སྟངས་ཅི་བྱེད་ལེ། ཡ་ཇུ་ལེ། དེ་ནས་དེ་རིང་ང་ཅག་ད་ལོ་སར་རི་ང་ཅི་རྒུ་ཡིན་ཡ་ལེ། དེ་ནས་རྒུ་ཕི་ཡ་ད་ང་ཅག་གྲ་སྒྲིག་ཅོ་སེན་ད་ཚོད་མ་ཐུབ་པའི་དེ་ཡ་ལེ། ད་ཀ་དེ་ནས་ད་གི་ཅོ་དེ་ཡ་ལེ་ན་ཆུང་བུ་མོ་ཚང་མ། དེ་ནས་རྒུ་ཨ་དེ་ནས་པུ་ར་ཤར་པ་གང་མ་དུ་ཤན་ཡ་ལེ་ཡུལ་པ། བུ་ཚ་ཚང་མ་དུ་ཤན་ལེ། དེ་ནས་དེ་ཡང་སྐེམ་རིག་ཅན་ལེ། ད་ན་ནིང་ན་ནིང་ང་ཅག་དེ་ནས་རྩེས་བཏང་ཅན་ལེ། ཤར་པའི་རྩེས་སྦྱོང་ཅན་ལེ། རྩེས་ལྔ་གསུམ་བཞི་ལྔ་བཏང་ཅན། ད་ལོ་མྱ་ངན་ཅོ་སེ་དེ་ནས་ང་ཅག་ཆང་པོ་ནང་དོན་ཏང་པོ་མེ་ནས་མེད་མཁན་ཅོ་སེ་ཡིན་ཡ་ལེ། དེ་སྟིང་ན་དེ་ནས་གདོང་མེ་ཕུ་ཅན་ལེ། ལོ་སར་རི་རྒུའི་གདོང་མེ་ཡོང་ཅན་ལེ། ཧ་སོའི་སྟིང་ན་ལྔ་ན་ཕ་ལ་ཞག་བཟང་བཞུགས་སེ་ཙོག་ལེ། ལྔ་དྲུག་བདུན་བརྒྱད་ཚག་པ་ཧ་སོ་པོ་ཅན་ལེ། ཕྲུ་གུ་ཚང་མ་མེ་ཕུ་ཅན་ལེ། དེ་རིང་རྒུའི་ཞག་ཨ་དེ་ནས་པུ་ར་ཡུལ་པ་འཛོམས་སེ་དེ་ནས་ན་ནིང་ན་ནིང་རྒ་རྒ་སྐྱིད་སྐྱིད་ཅོ་སེ་དེ་ནས་ལྟད་མོ་དེ་ཟུག་བཏང་སྤ་ད་ང་དང་ཙ་པིག་གི་གནས་ལུགས་སོག་པོ་རིགས་ཤར་པ་དེ་ནས་དེ་ཅིག་མྱ་ངན་ཅོ་སེ་ད་དུ་དུ་ཅི་མེ་ནས་མ་ཅོ་ཅ་མེ་ནོག་ཡ་ལེ། ད་དེ་སྟིང་ན་དེ་ནས་དེ་ད་ལོ་ད་དེ་སྐེམ་དོ་ནས་དེ་ནས་དོན་ཏང་དོ་ནས་སྟིང་ན་གདོང་མེ་ཡ་དེ་ནས་དུ་དུ་སྐྱབས་ཅ་ཟི་ཕི་ཡ་ད་ད་ཨ་ཕི་ཡ་ཨོ་རོ་ཟུག་ཅིག་ཅོ་ཅ་ཟིན་ཙོག་ལེ། དེ་ནས་དེ་སྟིང་ན་དེ་ནས་དེ་རིང་ལོ་སར་རི་རྒུ་ཆོད་དེ་སྟིང་ན་དེ་ནས་ཐོ་རེ་གནམ་གང་བཞག་སྟོང་བཞག་སྟོང་མར་བཟོ་སེ་ནོག་ལེ་ཡ། ད་དེ་ཁྲིམས་བཞག་སྟེང་སོག་ཚེ་བཞག་ཚེ་ཆག་སྒུག་ཅ་ལེ། གཉིས་སི་བཞག་དེ་ཙ་ན་ནི་རྟ་སྦྱང་ཟིན་ཅི་ཡོང་ཙང་ལེ། དེ་ཙ་ན་རྟ་ཡོད་པའི་དུས་ལ་དེ་ནས་གཉིས་སི་བཞག་རྟ་སྦྱང་ཡིན་ཙོག་པ་དག་ས་རྟ་མེད་པའི་ད་རྟ་མེད་མཁན་སོང་སེ་ནོག་མེད་ན་གཉིས་སི་བཞག་རྟ་སྦྱང་གསུམ་མི་བཞག་ཚང་རག་དེ་ནས་བཞི་བཞག་ལོ་པ་བིང་ཅན་ཡ་ལེ། བཞི་བཞག་ལོ་པ་དེ་ནས་ལོ་སྐོར་ནོན་མཁན་གཉིས་སྐོར་ནོན་མཁན་གསུམ་སྐོར་བཞི་སྐོར་ལྔ་སྐོར་ཙམ་ནོན་ནང་ཨོ་དེ་བིང་ཅན་ཀ་རོག་ཅོ་ཅན་ཡ་ལེ་དེ་ཙ་ན། དེ་ནས་ལྔའི་བཞག་པུ་ལུག་དྲུག་གི་བཞག་པུ་ལུག་དེ་ནས་བདུན་ནི་བཞག་དེ་ནས་ང་ཅག་བག་གོ་ནས་ཨ་པུ་ལུ་ཆེན་མོ་ཟེར་དེ་བཞག་གཏོར་མ་འཕང་ཅན་ཡ་ལེ། དེ་ཆོད་དེ་ཡིན་ཙོག་ལེ། སྐྱུར་བུ་ཅན་ནུ་ལ་བརྒྱད་དགུ་ཚག་པ་ཡོང་ཅན་ཡ་ལེ། ཡ་དེ་ན་ལེ་སར་ཆོད་དེ་ནོག་ཇུ་ལེ། ཇུ་ལེ། ཡ་ཇུ་ལེ། བཀྲ་ཤིས་བདེ་ལེགས། ཡ་ལེ་ངས་ད་ད་གི་ཙམ་ཆོ་གོ་ཤན་ལེ། ཧ་ལེ། ཧ་ལེ་ཚང་མ་ཅུབ་ཅབ་རྐྱང་རྐྱང་འདུག་ཡི་ག་ད་གི་ཙམ་ཆོ་གོ་ཤན་ལེ། བུ་ཚ་ཚང་མ། བུ་མོ་ཚང་མ། ཧ། ཅི་བྱས། ཨོ། འདི་བུ་ཚ་རྐྱང་བཅོས་ཁྱོང་གོ་ཤ་རག་པ་ནི། ཨོ། ནི་མར་མེད་པ་འཛོག་པ་ལེ་དེ་ཙ་ན་ཡང་བུ་མོ་ས་མེ་ནི་མར་མེད་པ་འཛོག་པ་བུ་ཚ་ས་ཅང་མེད་པ་འཛོག་དེ་ཙ་ན། ཨ་ཆ་བང་རི་ཙ་ན། ཨོ་ལེ། ཡ་རྒྱུ་རྒྱུ་པ་ལེ་ནེ་ལོ་ས་རི་བ་ལ་ཆང་འཐུང་བ་རྒྱ་ད་ན། ཡ་རྒྱུ་ལེ། ང་ནི་ཅ་ཡོད་ད་ཅེ་ཅེ་ཅེ་ཅ་ཡོད་ཅ་མེ་མི་ཅ་ཅ་པ་ཅེ་ཅེ་པ་ཚག་པ། ཡ་ཇུ་ལེ། ལོ་གསར་ལ་བཀྲ་ཤིས་བདེ་ལེགས། ཉེར་པ་ལ་ཞུས་ཀྱང་ནང་མོ་ང་ཉེར་པ་ཞུས་པ་དང་། ཡ་ནང་མོ་ང་ཐུག་ག་ཡིན་འདྲ་ག་ད་ཡིན་ནོག་ལོ་ཨ་ཅོ། ང་ཅག་ཅོ་ཟེར་མ་ལ་ད་ཡ་ཅོ་ཟེར་ཡོད་ན་ར་ཁ་ར་པ་ཡེ་ཟེར་ད་ད་ལ། ཇུ་ལེ།